འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཕྲན་བ་དེ་བཤད་རིན་ཟེར་ཙམ་པ་ད། དེ་རིང་ད་ཡུ་ཁུ་རེན་གྱི་རང་བཙན་ཉིན་མོ་འཁེལ་བསྡད་པའི་དེ་རིང་གི་གནས་ཚུལ་འདུག་དེ་དེ་ཉིན་མོ་ལ་ད་ཁོ་རང་ཚོ་ལ་དེ་སྔོན་བྱུང་མ་མྱོང་བ་གི་དམིགས་བསལ་གྱི་མཚོན་ཆ་འདི་འདྲ་གི་རྒྱབ་སྐྱོར་དང་། དེ་བཞིན་གྱི་ནི་ཀྱི་དམིགས་བསལ་གྱི་རོགས་རམ་ཆེན་པོ་དེ་འདྲ་ཐོབ་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ནང་ལོགས་ནས་གནས་ཚུལ་གལ་ཆེན་གཉིས་འདུག་དེ་ཡིན་ཙང་མ་འདི་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ལ་གནས་ཚུལ་ཕྲན་བ་ལྟ་བས་ན་གོང་ཞུས་ལྟར་ད་དེ་རིང་ཡིན་ནའང་ཡུ་ཁུ་རེན་གྱི་རང་བཙན་ཉིན་མོ་འཁེལ་བསྡད་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་རང་བཙན་ཉིན་མོ་ཟེར་ཡོང་དུས་ཙམ་པ་ད་ཁོང་ཚོ་གི་རྒྱལ་ཁབ་དེ་སྔོན་མ་ད་ར་ཤི་ཡ་གི་སོ་བེ་ཊི་ཡུ་ནི་ཡན་ལབ་ཡ་ཅིག་རེད་པ། འདིའི་གི་འོག་ནས་ཁོ་རང་ཚོ་ཚུར་རང་བཙན་ཐོབ་པའི་གི་ཉིན་མོ་ཞིག་འཁེལ་བསྡད་པ་ཟེར་གྱི་རེད་པ། དེ་འདྲ་རེད་འདུག་དེ་དེ་འདྲ་ཡིན་ན་1991ཟླ་བ་8པའི་གི་ཚེས་པ་24དེ་རིང་ཉིན་མོ་དེ་ལ་འཁེལ་བ། ཨ་ནི་ཁོ་རང་ཚོ་རང་བཙན་ཐོབ་ནས་ལོ་35འཁོར་བ་ཟེར་གྱི་རེད་པ། དེ་འདྲ་གི་དུས་དྲན་སྲུང་བརྩི་ཉིན་མོ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ལ་འཛམ་བུ་གླིང་གི་འགོ་ཁྲིད་མང་པོ་ཕ་ནང་ནས་སླེབས་ནས་ཨ་ནི་རང་བཙན་ཉིན་མོ་ལ་དུས་དྲན་སྲུང་བརྩི་བྱས་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ལྟར་ནང་ལོགས་ནས་གནས་ཚུལ་གལ་ཆེ་ཤོས་གཉིས་ཐོན་བསྡད་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད་འདུག་ཤག་ད་ལྟ་ནང་ལོགས་ནས་གནས་ཚུལ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། གནས་ཚུལ་གཅིག་དེ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཡིན་ན། ད་ད་ལྟ་ཡུ་ཁུ་རེན་ལ་གནམ་དམག་སྲུང་སྐྱོབ་དང་། དེ་བཞིན་གྱི་མཚོན་ཆ་མང་པོ་གི་མི་འདང་བའི་དཀའ་ངལ་ཆེན་པོ་ཡོད་བསྡད་པ་དེ་འདྲ་ཡིན་དུས། ད་དེ་གང་མགྱོགས་ཅི་མགྱོགས་ཁོ་རང་ཚོ་གི་དཀའ་ངལ་སེལ་རྒྱུ་དང་དེ་ལ་རོགས་སྐྱོར་ཡོང་ཐབས་ཆེད་ཡུ་སྒོར་ཐེར་འབུམ་6.1རོགས་སྐྱོར་བྱེད་རྒྱུར་གཏན་འབེབས་བྱས་ཡོད་པ། ཁས་ལེན་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་འདུག་དེ་དེ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཀྱི་ད་འགོག་སྲུང་མཚོན་ཆ་གི་རོགས་སྐྱོར་བྱེད་རྒྱུ། དེ་བཞིན་གྱི་འབར་མདེལ་གྱི་རོགས་སྐྱོར་བྱེད་རྒྱུ། དེ་བཞིན་གྱི་དེང་རབས་ཀྱི་ཨ་ནི་ཀྱི་སྔོན་ཐོན་བྱས་པའི་གི་འཕྲུལ་ཆས་རང་སྟོང་ནུས་པ་ཡོད་མཁན་གྱི་དམིགས་བསལ་གྱི་མཚོན་ཆ་གི་མ་ལག་ཟེར་ན་ད་འགྲིག་གི་ཡོད་རྒྱུ་རེད། རེ་ཌར་སིས་ཊེམ་ལབ་ཡ། ད་དེ་འདྲའི་རིགས་གཙོ་བོ་ཨ་ནི་རོགས་པ་བྱེད་རྒྱུ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་རོགས་པ་བྱེད་རྒྱུ་དེ་བཤད་བསྡད་པའི་གི་གནས་ཚུལ་ཡིན་དུས། དེ་དེ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཡུ་ཁུ་རེན་གྱི་ཐོག་ལ་ཆེས་ཟབ་ཤོས་ཀྱི་ཨ་ནི་རོགས་སྐྱོར་བྱེད་རྒྱུ་གི་དམིགས་བསལ་གྱི་གནད་དོན་གལ་ཆེན་གཅིག་ཆགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་མཉམ་དུ་ལ་དེ་རིང་གི་ཉིན་མོ་རང་བཙན་ཉིན་མོ་འདི་ལ་ད་གནད་འགག་ཆེ་ཤོས་ཀྱི་གནད་དོན་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་དབྱིན་ཇིའི་རྒྱལ་ཁབ་ཀྱི་ཡུ་ཁུ་རེན་ལ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་མཚོན་ཆ་གི་ཐོག་ནས་རོགས་པ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་དེ་དེ་འདྲ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱི་སྲིད་བློན་གསར་པ་ད་ཁོ་གསར་པ་ཡར་ཡོང་ནས་དབྱིན་ཇི་གི་སྲིད་བློན་གསར་པ་གི་ལས་འགན་དེ་ཁུར་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཕྱི་ཟླ་7པའི་གི་ཚེས་པ་20ནང་ལ་ཁོ་གི་ད་དབྱིན་ཇི་གི་སྲིད་བློན་གསར་པ་གི་ལས་འགན་ཁུར་བ་དེ་འདྲ་བཤད་བསྡད་ཡོད་རེད། སྔོན་མ་ཁོ་རང་ཚོ་ཀི་ཨར་སི་ཊར་མར་ལབ་ཡ་འདིས་རྩ་དགོངས་ཞུ་དགོས་ཐུག་མ་སོང་། དེ་ནས་ཁོ་རང་ཚོ་གི་ད་སྲིད་བློན་གསར་པ་དེ་ཡར་སླེབས་རེད། སྲིད་བློན་གསར་པ་དེ་གི་མིང་ལ་ཨན་ཌི་བར་ནམ་ལབ་ནས་འདི་ལབ་འདུག་བ། ཁོ་སླེབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་ཡུ་ཁུ་རེན་དང་དབྱིན་ཇི་རྒྱལ་ཁབ་གཉིས་ཀྱི་རྒྱལ་དོན་དང་འབྲེལ་བའི་ཐོག་ནས་བཤད་ནའང་གནད་འགག་ཆེན་པོ་ཅིག་ཆགས་བསྡད་པ། དེ་འདྲ་བྱས་ཡོང་དུས་རྒྱུ་མཚན་ཅི་ཟེར་ན་ཁོ་ད་དབྱིན་ཇི་གི་སྲིད་བློན་ཆགས་ནས་ཆེས་ཐོག་མ་ཡུ་ཁུ་རེན་ནང་ལོགས་ལ་ད་སླེབས་ཡོད་པའི་གི་གནས་ཚུལ་དེ་དང་། ཨ་ནི་ད་རེས་ཁོ་ཕྱིའི་རྒྱལ་ཁབ་ནང་འགྲོ་རྒྱུ་དེ་ཡུ་ཁུ་རེན་གྱི་རྒྱལ་ཁབ་ནང་ལོགས་སླེབས་རྒྱུ་དེ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཕྱི་མ་ནང་ལོགས་འགྲོ་རྒྱུ་གི་རྒྱལ་ཁབ་ཆེས་ཐོག་མ་ཅིག་ཆགས་པ་ཟེར་གྱི་རེད་པ། དེ་འདྲ་ཡིན་དུས་དེ་ཧ་ཅང་གི་དགེ་མཚན་ཆེ་བའི་གི་གནད་དོན་ཆེ་བའི་ཅིག་རེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་དང་འབྲེལ་བའི་གི་དམིགས་བསལ་གནས་ཚུལ་ཆེ་ཤོས་ཅིག་རེད་བསྡད་པ་འདི་ག་འདྲ་རེད་འདུག་ཟེར་དུས་ཙམ་པ། ད་འདི་གི་ཐོག་ནས་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དབྱིན་ཇི་རྒྱལ་ཁབ་ཀྱི་སྔར་མ་བྱུང་བ་གི་གནད་དོན་གལ་ཆེན་འདི་འདྲས་ཡུ་ཁུ་རེན་གྱི་ཐོག་ལ་རོགས་པ་བྱེད་རྒྱུ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་གི་ཁྲོད་ནས་ཧྥ་རན་སི་དང་ད་ལྟ་དབྱིན་ཇི་རྒྱལ་ཁབ་ཁོ་གཉིས་ཡིན་ན་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་མཁན་གྱི་ད་རྒྱལ་ཁབ་འགོ་ཁྲིད་གཉིས་གཙོ་བོ་གཉིས་འདྲ་ཡིན་བསྡད་པ་མ་ཟད། ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་བྱེད་རྒྱུ་གི་ཚོགས་པ་ཅིག་བཙུགས་ཡོད་དེ། དེ་བཙུགས་མཁན་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་རྒྱལ་ཁབ་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་འདྲའི་གོ་བོ་ནི་ཨ་ནི་ཁོ་གཉིས་ཀ་གི་ཡིན་ན་དམིགས་བསལ་གི་ད་དེང་རབས་ཀྱི་འབར་མདེལ་སི་ཀ་ལབ་ལབ་ཡ་དེ་དང་དེ་བཞིན་གི་སི་ཊོམ་ཤེ་ཌོ་ལབ་ཡ་ད་དེ་འདྲའི་མང་པོ་རོགས་པ་བྱེད་རྒྱུ་གི་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་ལྟ་ནང་ལོགས་ནས་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་ཧྥ་རན་སི་དང་ཡུ་ཁུ་རེན་གཉིས་བར་ལ་ད་དམིགས་བསལ་གྱི་གྲོས་མཐུན་ཐོག་ནས་ཁོ་རང་ཚོ་ནང་ཁུལ་ལ་ད་ཁོ་གཉིས་བར་གྱི་མཉམ་འབྲེལ་གྱི་ཐོག་ནས་འབར་མདེལ་དེ་འདྲ་བཟོ་རྒྱུ་གི་དམིགས་བསལ་གྱི་འཆར་གཞི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་དང་འབྲེལ་སྔོན་མ་ཁོ་རང་ཚོ་བར་སྐད་ཆ་བྱུང་ནས་དབྱིན་ཇི་རྒྱལ་ཁབ་ཀྱི་ཡིན་ན་ད་དམིགས་བསལ་གྱི་འབར་མདེལ་སི་ཀ་ལབ་ལབ་ཡ་དེ་འདྲ་གི་འབར་མདེལ་ཅིག་འདུག་ད་དེ་ ཐོན་སྐྱེད་བྱེད་མཁན་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ཀྱི་དམིགས་བསལ་གྱི་བདེ་སྲུང་གི་ཁེ་ལས་ཁང་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་MBDA་ལབ་འདུག་འདི་གི་བཟོ་སྐྲུན་བྱེད་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་རེད་འདུག་རེད་དེ། ད་ད་ལྟ་འབར་མདེལ་དེ་འདྲ་བཟོ་དགོས་ཡོད་ན་ཨ་ནི་དེའི་གི་གྲུབ་ཆ་འདྲ་མང་པོ་ཅིག་དབྱིན་ཇི་རྒྱལ་ཁབ་ལ་ཡོད་པ་དང་དབྱིན་ཇི་རྒྱལ་ཁབ་ལ་བརྟེན་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་ས་རེད། ད་དེའི་གི་དབྱིན་ཇི་རྒྱལ་ཁབ་ཀྱི་བཟོ་སྐྲུན་བྱས་པའི་གི་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་དེང་རབས་ཀྱི་འཕྲུལ་ཆས་དང་དེ་བཞིན་གྱི་འདི་གི་གྲུབ་ཆ་མང་པོ་ཅིག་ཁོ་རང་ཚོ་ལ་བརྟེན་བསྡད་དགོས་པ་མ་ཟད་པའི་གི་འདི་ཧ་ཅང་གི་ད་ལྟ་གི་འབར་མདེལ་དེ་འདྲ་བཟོ་དགོས་ན་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཟེར། དེ་ཡིན་ཙམ་པ་སྔོན་མ་ཡིན་ན་དབྱིན་ཇི་རྒྱལ་ཁབ་ཀྱི་ཨ་ནི་ད་ལྟ་MBDA་ལབ་ཡ་ཁེ་ལས་ཁང་འདི་གི་ད་དམིགས་བསལ་གྱི་འདི་འདྲ་བཟོ་རྒྱུ་ལ་ཁོ་རང་ཚོ་གི་ཅིག་ཆོག་མཆན་ན་མ་སོང་ན་སྤྲད་རྒྱུ་དང་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་ཨ་ནི་ད་རེས་ད་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་འདི་ཡུ་ཁུ་རེན་ནང་ལ་ཐོག་མར་སླེབས་རྒྱུ་དང་ལྷག་པར་དུ་རང་བཙན་ཉིན་མོ་འདི་དང་བསྟུན་ནས་ཁོ་རང་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱེད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཡུ་ཁུ་རེན་དང་ཧྥ་རན་སི་གཉིས་བར་དུ་བཟོ་རྒྱུ་གི་Scalp Missiles་ལབ་ཡ་དང་འབར་མདེལ་དེ་འདྲ་བཟོ་རྒྱུ་དང་འབྲེལ། དེ་ནས་གསང་བ་ཧ་ཅང་ཚད་མཐོན་པོ་གི་ཐོག་ནས་ཡོད་བསྡད་པ། ད་འཛམ་བུ་གླིང་ན་རྒྱལ་ཁབ་སུ་ཡིན་ན་རྒྱལ་ཁབ་སོ་སོ་གི་མཚོན་ཆ་མི་དགོས་དོ་ཅ་ལག་ག་རེ་བཟོས་པ་ཡིན་ན་ད་དེ་བཟོ་བའི་སྐབས་སུ་ལས་འདི་ཡི་གི་བཟོ་བའི་གི་བརྒྱུད་རིམ་དང་དེ་ནས་གྲུབ་ཆ་མང་པོ་ཅིག་རྒྱལ་ཁབ་གཞན་པ་ལ་བཤད་གི་ཡོད་མ་རེད་བ། བཤད་ཆོག་གི་ཡོད་མ་རེད། དེ་ག་རེ་ཟེར་ན་གསང་བ་གི་ཐོག་ནས་གལ་སྲིད་བཤད་པ་ཡིན་ན་ཨ་ནི་རྐུ་མ་བརྒྱབ་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་འཛམ་བུ་གླིང་གི་དམིགས་བསལ་གྱི་ཅ་ལག་ཐོན་སྐྱེད་ཆེན་པོ་བཏགས་ཡོད་མཁན་གྱི་branded་ལབ་དགོས་རེད་བ། ད་དེ་འདྲ་གི་མང་པོ་ཅིག་རྐུ་མ་བརྒྱབ་ནས་དེ་ནས་དེ་ཚོ་འདྲ་བོ་འདྲ་བོ་ཨ་ནི་བཟོ་ཡོང་གི་འདུག་བ། འོ་དེ་འདྲ་རེད་ཡོང་དུས་དེ་ཚོ་ག་རེ་རེད་ཟེར་ན་ཨ་ནི་བཟོ་མཁན་ངོ་མ་དེ་གི་ཆོག་མཆན་མེད་ནས་དེ་འདྲ་བཟོས་པ་ཡིན་ན་དེ་རང་བཞིན་གྱི་དེ་འདྲ་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་ཆགས་འགྲོ་བ་མ་ཟད་ཁོ་རང་ཚོ་གི་ཚོང་ལ་ཉེན་ཁ་ཆེན་པོ་བཟོ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་ནས་དུས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ནང་ལོགས་ལ་ཅིག་ཅ་ལག་བཟོ་རྒྱུ་ཡིན་ན་རེད། ལྷག་པར་དུ་ད་ལྟ་གོ་མཚོན་དེ་འདྲ་བཟོ་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་བཟོ་རིག་གི་བརྒྱུད་རིམ་དང་དེ་ཚོ་གི་ཐོག་ནས་ཡིན་ན་དཔེ་མི་སྲིད་གསང་བ་ཆེན་པོ་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་ལྟ་ཡུ་ཁུ་རེན་དང་ཨ་ནི་ཧྥ་རན་སི་གཉིས་ཀྱིས་བཟོ་རྒྱུ་གི་Scalp Missiles་ལབ་ཡ་དེ་དང་འབྲེལ་ཧ་ཅང་གི་དགོས་མཁོ་གྲུབ་ཆ་ཆེ་བའི་གི་ད་དེའི་གི་བཟོ་གི་བརྒྱུད་རིམ་འདྲ་དེ་ཡིན་ན་གཙོ་བོ་དེ་ཨ་ནི་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱིས་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་འབར་མདེལ་Storm Shadow་ལབ་ཡ་མི་འདུག་འོ་དེའི་གི་ཨ་ནི་ཅིག་དམིགས་བསལ་གྱི་བཟོ་ཡ་གི་བརྒྱུད་རིམ་དང་འདིའི་གི་གསང་བའི་གི་གནད་དོན་དེ་ཚོ་ད་ཁོ་གཉིས་ཀྱིས་བཟོ་རྒྱུ་དང་འབྲེལ་དེ་ལ་ཨ་ནི་ཆོག་མཆན་ཡོད་པའི་ཐོག་ནས་སྤྲད་རྒྱུ་ཁས་ལེན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་Scalp Missile་ལབ་ཡ་དེ་དང་Storm Shadow་ལབ་ཡ་དེ་ཚོ་ཡིན་ན་2024་ཕྱི་ཟླ་11་ཚེས་ནང་ལ་གཞི་ནས་བེད་སྤྱོད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བར་དུ་བཏང་མེད་པའི་གི་དེ་འདྲ་རྒྱུ་མཚན་ཅི་ཟེར་ན་རྒྱལ་ཁབ་ཚོ་གིས་དམིགས་བསལ་གྱི་རོགས་པ་བྱས་ཡོད་པ་ཡིན་ན་ཀྱང་དེ་ཚོ་ཕར་རྒྱབ་མི་ཆོག་ཡག་གི་ཡང་བཀག་སྡོམ་མང་པོ་ཅིག་བྱས་བསྡད་པའི་གི་གནས་ཚུལ་དེ་འདྲ་གི་ཐོག་ནས་ཡིན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་འབར་མདེལ་འདི་ཚོ་རེད་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡུ་ཁུ་རེན་ལ་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ཡི་བཟོ་རྒྱུ་དེ་ད་ལྟ་གི་MBDA་ལབ་ཡ་འདི་བརྒྱུད་ནས་བཟོ་དགོས་འདུག་བ། དེ་ཡིན་དུས་ཙམ་པ་ད་འདི་བཟོ་དགོས་ན་ཁོང་ཚོ་ལ་དང་པོ་དབྱིན་ཇི་རྒྱལ་ཁབ་ངོས་ནས་དེ་ནས་གི་གྲུབ་ཆ་དང་དེ་གི་གསང་བའི་གི་གནད་དོན་དེ་ཚོ་ཆོག་མཆན་དགོས་ཀྱི་ཡོད་རེད་བ། དེ་མེད་ན་ཁོ་རང་ཚོ་གིས་བཀོལ་སྤྱོད་བྱེད་ཐུབ་ཀྱི་མེད་པ་དང་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཀྱང་དེ་ཁྲིམས་འགལ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲས་བྱེད་ཆོག་རྒྱུ་དང་དེ་ལ་རོགས་པ་བྱེད་རྒྱུ་དེ་དབྱིན་ཇི་རྒྱལ་ཁབ་ཀྱིས་ཨ་ནི་ཡོངས་གྲགས་ཐོག་ནས་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་ནས་ནི་ད་རེས་ཀྱི་ཁོ་རང་ཚོ་ཁས་ལེན་བྱེད་རྒྱུ་དེ་ཡུ་ཁུ་རེན་གྱི་ས་ཐོག་རང་ནས་ཨ་ནི་མཚོན་ཆ་དེ་ཚོ་བཟོ་སྐྲུན་ཆོག་རྒྱུ་དང་ཅིག་ཆོག་ཡ་ལ་ཨ་ནི་ཁོ་རང་ཚོ་གི་དེ་གི་བརྒྱུད་རིམ་གྱི་གསང་བའི་གི་གནད་དོན་མང་པོ་ཅིག་ཨ་ནི་ཡུ་ཁུ་རེན་ལ་དབྱིན་ཇི་རྒྱལ་ཁབ་སྲིད་གཞུང་གི་ངོས་ནས་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་དབྱིན་ཇི་རྒྱལ་ཁབ་ཀྱིས་ཨ་ནི་ཅིག་དམིགས་བསལ་གྱི་མཚོན་ཆ་དེ་འདྲ་བཟོ་སྐྲུན་བྱེད་ཆོག་རྒྱུ་གི་གསང་བའི་གི་གནད་དོན་མཁོ་སྤྲོད་བྱེད་རྒྱུ་དང་ཕ་ནང་ལ་བཟོ་སྐྲུན་བྱེད་ཆོག་རྒྱུ་གི་ཆོག་མཆན་སྤྲད་རྒྱུ་དེ་འདྲ་ཡིན་ན་ཆེས་ཐོག་མའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་ས་ཐོག་རང་ནས་བཟོ་སྐྲུན་བྱེད་ཆོག་རྒྱུ་གི་གནད་དོན་དེ་འདྲ་དེ་རྒྱལ་ཁབ་གཞན་པ་ནས་བཟོ་ནས་དེ་གི་ཁོ་རང་ཚོ་ལ་མཚོན་ཆ་ཕར་རོགས་པ་བྱེད་རྒྱུ་དང་རྩ་བ་ཉིད་ནས་མ་འདྲ་བ་དེ་རང་བཞིན་གྱི་ཨ་ནི་ཅིག་དགེ་མཚན་ཆེན་པོ་ཅིག་ཆགས་བསྡད་དེ་འདི་དམག་འཁྲུག་ཁྲོད་ནས་ད་ཆེས་ཆེ་ཤོས་ཀྱི་ཆི་ཟེར་གི་རེད་གོ་ཅིག་གོ་མཚོན་གྱི་རོགས་པ་བྱེད་རྒྱུ་ཐོག་ནས་རྒྱལ་ཁ་ཆེ་ཤོས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་འབར་མདེལ་དེ་གི་གཙོ་བོ་གི་ཁོ་གི་བཟོ་རྒྱུ་དེ་ད་ཅིག་ནུས་ཤུགས་ཐོག་ནས་བཤད་པ་ཡིན་ན་རྒྱང་ཐག་རིང་བོ་ལ་འགྲོ་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་མཁན་long range་ཟེར་ཡ་དེ་འདྲ་གི་ཐོག་ནས་ཡིན་པ་བཤད་བསྡད་པ་རེད་འདུག་དེ་ཚོ་ཁོ་གཉིས་ཡིན་ན་གནམ་གྲུ་Su-24་ལབ་ཡ་འདི་དང་དེ་བཞིན་གྱི་ཨ་ནི་ཧྥ་རན་སི་གིས་བཟོས་པའི་གི་Mirage 2000 Fighter Jet ལོ་ཡ་ད་འདི་ཚོ་གི་འབར་མདེལ་དེ་ཚོ་ཁུར་ནས་གཡུག་གི་ཡོད་པ་ཟེར་གི་རེད་མ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དེའི་གི་འབར་མདེལ་འདི་གི་ཁྱད་ཆོས་དམིགས་གཏད་བྱེད་ས་གཙོ་བོ་འདྲ་དེ་ཡིན་ན་ད་ཕར་ཕྱོགས་གི་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གི་དམག་འཁྲུག་དང་འབྲེལ་བའི་གི་གསང་བའི་ཐོག་ནས་བཀའ་གཏོང་ས་གི་ས་འོག་ལ་ད་ཁོ་རང་ཚོ་གི་ཅིག་གསང་བའི་གི་ལས་ཁུངས་དེ་འདྲ་ཡོད་པའི་རེད་བ། འོ་དེ་འདྲ་ལ་ཆེད་དམིགས་ཀྱི་ཐོག་ནས་དྲག་རྒོལ་བྱེད་རྒྱུ་དང་དེ་བཞིན་གྱི་ཧ་ཅང་གི་གནད་འགག་ཆེ་བ་དང་ཚད་མཐོ་བའི་གསང་བའི་གི་ས་ཆ་ཡང་ན་བཙན་ས་འདི་འདྲ་གི་ཐོག་ལ་ཨ་ནི་གཏོར་རྒོལ་གཏོང་ཐུབ་རྒྱུ་ལ་ནུས་པ་ཡོད་མཁན་གི་ད་ཆེད་དམིགས་ཀྱི་ཐོག་ནས་ཨ་ནི་འབར་མདེལ་དེ་ཚོ་བཟོས་བཞག་པའི་གི་དེ་འདྲ་གི་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གི་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་ཁྲོད་ནས་ཨ་ནི་དབྱིན་ཇིའི་རྒྱལ་ཁབ་དང་ད་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་རོགས་བྱས་པའི་གི་ཁྲོད་ནས་ད་རེས་ཀྱི་དམག་རོགས་དེ་འདྲ་ཡིན་ན་ད་ཆེས་ཆེ་ཤོས་ཀྱི་དམིགས་བསལ་གྱི་གནད་དོན་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་པའི་རེད་འདུག་ཤག་ད་དེ་དང་འབྲེལ་ར་ཤི་ཡ་གི་ཡིན་ན་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཧ་ཅང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་སྔོན་མ་ནས་ཁོ་གཉིས་བར་རོགས་ལས་གནས་ཚུལ་ཛ་དྲག་ཇེ་ཆེ་སོང་བ་མ་རེད། ར་ཤི་ཡ་དང་དབྱིན་ཇི་རྒྱལ་ཁབ་གཉིས་རྒྱུ་མཚན་དེ་ད་ཡུ་ཁུ་རེན་གྱིས་འདི་དབྱིན་ཇི་རྒྱལ་ཁབ་བཟོས་པའི་གི་འཕུར་གྲུ་ཧ་ཅང་ཕོན་ཆེན་ར་ཤི་ཡ་གི་ཐོག་ལ་བེད་སྤྱོད་གཏོང་བ་དེ་ར་སྤྲོད་བྱུང་ནས་འདི་གི་ཐོག་ལ་ནི་ར་ཤི་ཡ་གིས་ཡིན་ན་སྐྱོན་བརྗོད་དང་ཉེན་བརྡ་ཆེན་པོ་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དབྱིན་ཇི་རྒྱལ་ཁབ་ལ་ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་རེས་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་དེ་ཕི་ནང་སླེབས་ནས་གཏམ་བཤད་བྱེད་དགོས་ས་ནས་ད་ལྟ་བར་དུ་ཁོ་རང་ཚོ་གི་རོགས་པ་བྱས་པ་དང་ཨ་ནི་མ་འོངས་པ་ལ་ཡིན་ན་མུ་མཐུད་ནས་ཨ་ནི་གི་རོགས་པ་བྱེད་རྒྱུ་དེ་ཨ་ནི་ཤེས་ནུས་རྩ་བ་ཉིད་ནས་མེད་ཚུལ་དེ་འདྲ་གི་ཁོ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ར་ཤི་ཡ་གིས་ད་རེས་ཀྱི་ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་དབྱིན་ཇི་རྒྱལ་ཁབ་ཀྱི་དམིགས་བསལ་གྱི་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་གི་གསང་བའི་གི་ད་བརྒྱུད་རིམ་དེ་ཚོ་སྤྲད་རྒྱུ་རེད། ཆོག་མཆན་སྤྲད་པ་རེད། དེ་བཞིན་གྱི་ས་ཐོག་ནས་བཟོ་རྒྱུ་རང་ལ་དེ་འདྲ་གི་རོགས་སྐྱོར་བྱེད་རྒྱུ་དེ་ཚོ་ཡིན་ན་ད་མེ་ཚ་བོ་གི་ཐོག་ལ་ཨ་ནི་སྣུམ་བླུགས་པ་ནང་བཞིན་གྱི་སྐྱིད་པ་ཅིག་ཆགས་བསྡད་པ། དེ་བཞིན་གྱི་ཨ་ནི་ཅིག་མངོན་གསལ་དོད་པོ་ཞིག་གི་ཐོག་ནས་ཨ་ནི་དབྱིན་ཇི་རྒྱལ་ཁབ་དེ་ཡུ་ཁུ་རེན་གྱི་ཕྱོགས་ལ་ལོག་ནས་དམག་འཁྲུག་ལ་དངོས་སུ་ཞུགས་ཀྱི་ཡོད་ཚུལ་གྱི་སྐྱོན་བརྗོད་བྱས་པ། དེ་ཡིན་ཙང་པ་ད་དེ་ལ་ཨ་ནི་ཁོ་རང་ཚོ་གི་ཡ་ལན་མེད་པ་རྩ་བ་ཉིད་ནས་བཞག་གི་མེད་ཟེར་ནས་དེ་འདྲ་གི་ཉེན་བརྡ་བཏང་བ་མ་ཟད་ཨ་ནི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་གཞུང་ཚབ་ཀྱི་མི་སྣ་གྲགས་ཆེ་ཤོས་ཅིག་ཡིན་པ་ཤེས་ཡོང་དུས་ཨན་དྲེ་ཁེ་ལི་ལོ་ནི་འདི་ཡང་ཨ་ནི་ད་ར་ཤི་ཡ་གི་ཕར་བསྐུར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བསྐུར་ཡོད་པ་ཟེར་དུས་ཙམ་པ་ད་ཁོ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་གཞུང་ཚབ་ཀྱི་ལས་ཀ་བྱེད་མ་དགོས་པ་མཚམས་བཞག་ནས་ཕར་སྐད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་དམིགས་བསལ་གྱི་གཞུང་ཚབ་ཀྱི་གནད་འགག་ཆེ་ཤོས་དང་འབྲེལ་བའི་གི་གནད་དོན་དམིགས་བསལ་གྱི་ཛ་དྲག་ཆེ་ཤོས་ཅིག་ཡིན་པ་ཤེས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྒྱལ་ཤོག་གནས་ཚུལ་སོགས་ལ་ང་ཚོ་མཉམ་ད་ལྟ་ཡང་ལོག་སོང་བའི་ཐོག་ནས་གསལ་པོ་ཤེས་རྒྱུ་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།